your money. Thank ངའི་མིང་ལ་བདེ་ཆེན། ངའི་ཕ་ཡུལ་གངས་ཅན། ང་སྐྱེས་ས་རྡ་ས། ངའི་དགའ་ས་ཕ་ས། ཕ་མ་བཟང་པོ་བོད་ཕྲུག་དགེ་རྒན་བཟང་པོ་དགེ་ཕྲུག Good morning ཚང་མ་ལོ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་very special དམིགས་བསལ་ཞེ་པོ་ཅིག་ཆགས་ཀྱི་འདུག་གང་ཡིན་ཞེ་ན་ཨ་ནི་ངའི་བུ་མོ་གི་སྐྱེས་སྐར་ཆགས་ཀྱི་ཡོད་ར། ཨ་ནི་སྐྱེས་སྐར་ད་སྤྱིར་བཏང་བྱས་ན་རྣམ་པ་ཚོ་ད་ཁ་ཤས་ཅིག་མཁྱེན་གྱི་རེད། སྤྱི་ཟླ་དང་པོ་གི་ཏ་རིག་3ལ་ཆགས་ཡོད་ར། ཨ་ནི་འདི་ཉིན་མོ་འདི་ལ་ང་ཚོ་ཨ་ནི་སྐྱེས་སྐར་འདི་ནང་ལ་མ་བཏང་བ་བྱས། ཨ་ནི་རྒྱ་གར་ལ་ཕ་གི་གཞིས་ཆགས་ལ་རྒན་གསོ་ཁང་ཡོད་ར། རྒན་གསོ་ཁང་ལ་འདུག་བྱས་ནས་ཁ་ལག་བཏང་བྱས། རྒན་འཁོགས་ཕལ་ཆེར་25 26འདྲ་པོ་ཅིག་ཡོད་ས་རེད། འདུག་བྱས་ཡར་བྱས་མར་བྱས་རྒན་གསོ་ཁང་ལ་ཁ་ལག་བཏང་བྱས་འདུག་བྱས་ནས། སྐྱེས་སྐར་གྱི་ཉིན་མོ་འདུག་བྱས་ནས་བཏང་རེད། གང་ཡིན་ཟེར་ན་ཨ་ནི་སྐྱེས་སྐར་ཉི་མ་དང་པོ་ཆགས་དུས་ཙམ་པ་ལ་ཨ་ནི་དེང་སང་ད་མང་ཆེ་བ་སྤུ་གུ་སྐྱེས་སྐར་ཉིན་མོ་འདི་ལ་ཨ་ནི་ཚང་མ་ལོ་གཅིག་སོ་སོ་ནང་ལ་རྟེན་འབྲེལ་ཆུང་ཆུང་ཞིག་བྱས། ཨ་ནི་གཙོ་བོ་གཙོ་བོ་འདི་ཨ་ནི་ཕྱི་ལོགས་ལ་འདུག་བྱས་ནས་ཁ་ལག་བཏང་གི་འདུག་རྒན་གསོ་ཁང་དང་སློབ་གྲྭ་ཁག་ལ་འདུག་བྱས་ནས། འདི་ཡག་པོ་འདྲ་པོ་མཐོང་སོང་ར། འདི་བྱས་ནས་ཨ་ནི་སྐྱེས་སྐར་ཉིན་དང་པོ་འདི་ཁ་ལག་ཕ་གིར་བཏང་ར། ཨ་ནི་ད་དེ་རིང་ད་སོ་སོ་ནང་མི་དང་སྤུན་མཆེད་མཉམ་དུ་འདུག་བྱས་ནས། ད་སོ་སོ་ནང་ལ་རྟེན་འབྲེལ་འདྲ་པོ་ཆུང་ཆུང་ཅིག་འདུག་བྱས་ནས་ཨ་ནི་ག་ལབ་དགོས་རེད། དེ་རིང་སྐྱེས་སྐར་འདུག་བྱས་ནས་ཨ་ནི་བཏང་རེད། རྣམ་པ་ཚོ་འདི་མ་ཉིན་སྟོན་གི་སྟོན་གི་བྱེད་དགོས། ད་ལྟ་ངའི་ཅ་ལག་འདི་ཚོ་ཚང་མ་ག་ལེ་ག་ལེ་ད་སྒམ་པོ་དང་ཅིག་ལབ་ཡོད་ར། དེ་བ་ལ་གྲ་སྒྲིག་བྱས་དེ་ཚོ་ཕལ་ཆེར་ཕལ་ཆེར་ད་ཚར་བ་འདྲ་པོ་ཞིག་ཆགས་སོང་ར། ད་ཞེ་པོ་ཞིག་འགྲིག་ཡས་མི་འདུག་ཨ་ནི་ནང་ལ་ཡང་རྟེན་འབྲེལ་ཆུང་ཆུང་ཞིག་མ་བྱས་རང་བྱས་འདུག་འདི་གི་ཡ་ཡ། རྣམ་པ་ཚོ་གཟིགས་གཟིགས་བྱེད། ཨ་ནི་འདི་མ་སྟོན་གི་སྟོན་གི་བྱེད་དགོས། ལགས་སོ། ད་ཅི་ནི་ཅ་ལག་དེ་ཚོ་ཚང་མ་ཁ་ཤས་ཁ་ཤས་ད་འགྲིག་ཚར་ཡིན་རོ། ད་དེ་ན་དེ་དེ་ཅིག་འདི་བུ་ལ་ད་ཡང་ལག་དང་དེ་ཚོ་རིགས་དེ་དེ་བཞག་ཡོད་རོ། འདི་ནས་བྱས་ནས་དེ་རེ་རེ་བྱས་ནས་ངེད་ཀྱི་བེ་ལུན་འདུག་བྱས་ནས་བསྒྲིགས་ཡིན་པ། འདི་རྒྱབ་ལོགས་ལ་ང་ཚོ་གི་ག་ལབ་རེད། པོ་ཏ་ལ་དང་འདུག་བྱས་ནས་ཨ་ནི་ཐང་གཤོམ་འདྲ་པོ་འདི་བསྒྲིགས་བཞག་ཡོད་རེད། འདུག་བྱས་ནས་ད་པར་དེ་ལ་སྟོང་པ་ཞིག་ཡོད་ར། དེ་ལ་ཨེ་ཇསི་བྱས་ནས་བཞག་ཡིན་པ། ཨ་ནི་དེ་དེ་རིང་མོ་རང་གི་ད་སྐྱེས་སྐར་འདི་ལ་ད་ག་ལབ་རེད། ང་ཚོ་ཡིན་ན་རྒྱབ་ཀྱི་རྒྱབ་ལྗོངས་འདི་ད་འདི་བསྒྲིགས་བཞག་ཡོད་རེད། Baby Shark ཀྲུ་ཀྲུ་ཀྲུ། Baby Shark ཀྲུ་ཀྲུ་ལབ་ནས་ད་སྤུ་གུ་དེ་ཚོ་ཡང་ཁོ་རང་ཚོ་ལྟད་མོ་ལྟ་མཁན་ཡིན་ན་མགོ་ཚོས་ཀྱི་ར། ཀར་ཊུན་ལྟ་ཡིན་ན་ཧ་གོ་གི་འདུག Baby Shark ཀྲུ་ཀྲུ་དང་ཡུ་ནི་ཀོརན་དང་ལི་ཨོ་དང་མང་པོ་ཅིག་སྒྲིག་ཡས་ཅིག་ཡོད་རེད། ད་སྤུ་གུ་སོ་སོ་སྐྱེས་སྐར་ལ། ད་ང་ཚོ་འདུག་བྱས་ནས་ཡང་སྤུ་གུ་ཡང་ཅིག་མགོ་འཁོར་རེ་དོན་དག་ལ་ད་འདུག་བྱས་ནས་འདི་ཅིག་བསྒྲིགས་ཟེར་ར། ཨ་ནི་དེ་ལ་བེ་ལུན་ཁ་ཤས་ཤིག་ད་བྱས་ནས་ཁོ་རང་ཚོ་སྤུ་གུ་དེ་ཚོ་རྩེད་མོ་རྩེ་ཡས་ལབ་དགོས་རེད། ད་རྐང་པ་ལ་འདི་གཞུ་དང་རྐང་པ་བསྡམས་ནས་གཞུ་ཡས་རྩེད་མོ་རྩེ་ཡས་འདྲ་པོ་ཅིག་ཁ་ཤས་བཞག་བཞག་ཡོད། ཨ་ནི་འདི་འདྲ་པོ་རེད། ད་ཅ་ལག་ད་ཕལ་ཆེར་ཕལ་ཆེར་ད་ད་ག་རང་རེད། ད་ཚང་བ་འདྲ་པོ་ཅིག་རེད་ཞུ་ར། ཨ་ནི་མཐའ་མ་དེ་ལ་ད་འདི་གཅིག་ག་པར་སྒྲིག་དགོས་ན་ལབ་ད་འདི་མགོ་ཚོས་མ་སོང་ར། ད་ལྟ་ག་འདྲས་བཞག་དགོས་ན། ཡང་ན་འདུག་སེ་རང་བཞག་དགོས་ན། ཡང་ན་རྩིག་པ་ལ་བཞག་དགོས་ན། འདི་མགོ་ཚོས་མི་འདུག་ད་འདི། ཨོ་འདི་ད་དེ་འདྲ་རེད། ཨ་ནི་ཚར་སོང་ར། ཚང་མ་སྒྲིག་ཡ་ད་ཚང་མ་ཚར་རེད། ད་དེ་ཡང་ཚང་མ་དེ་ལ་སྒྲིག་ཚར་ར། ཡང་སྙིང་རྗེ་པོ་འདྲ་པོ་ཞིག་མཐོང་གི་འདུག་ར། ད་ཅི་ག་འདྲས་བྱེད་ཀྱི་ཡོད་ན། ས་ཆ་འདི་ཏིས་ཅིག་པར་དེ་ལ་གེབ་འདྲ་པོ་ཞིག་ལྷག་གི་འདུག་ག་འདྲས་བྱེད་ཀྱི་ཡོད་ན་བསམས། ད་ཏག་ཏག་འགྲིག་སོང་། ཡ་ཡ། ཡ་ཨ་ནི་ད་ང་རང་གི་ལས་ཀ་འདི་ཚར་སོང་ར། སེ་ཊིང་ཚང་མ་ངས་བྱས་ཚར་ཡིན། སྒྲིག་ཡ་སྒྲིག་ཚར་ཡིན། ད་འདིའི་རྗེས་ལ་མ་བྱན་རྣམ་པ་ཚོ་ཁོ་རང་ཚོ་ག་རེ་བྱེད་དགོས་འདུག་ད་ཁ་ལག་ག་རེ་བཟོས་ན་རེད། གྲ་སྒྲིག་ག་རེ་བྱེད་དགོས་ན་ཁོ་རང་ཚོ་བྱེད་ཀྱི་རེད། ད་ང་ལས་ཀ་གཅིག་རང་ཅིག་ལྷག་སོང་། ད་ཚར་སོང་ལ། ཅི་རེད་མ་གཅིག་རང་ཅིག་ལྷག་སོང་། ད་ད་ལྟ་ནང་ལ་འགྲོ། ཨ་ནི་ཅ་ལག་དེ་ཚོ་ཁ་ཤས་ཤིག་འདུག་ཅི་མ་ལེན་དགོས། དབོར་དགོས་ར། མར་དབོར་དགོས། ད་ནི་ཏིས་ཅིག་གནམ་གཤིས་ཕལ་ཆེར་ད་དེ་རིང་གངས་རྒྱག་གི་ལབ་གི་འདུག་ར། ཧ་གོ་མ་སོང་། གངས་རྒྱག་ད་ཧོ་མི་འདུག་ཡིན་ནའི་ཉི་མ་ཤར་བསྡད་ཤག་མི་ལས། མོ་བལ་ནང་ད་གངས་རྒྱག་གི་ལབ་སྟོན་གི་འདུག་ར། གནམ་གཤིས་དེ། ཡིན་ནའི་ད་ད་ལྟ་མགྱོགས་པོ་མགྱོགས་པོ་འགྲོ་ཡིན། ཅ་ལག་ཅིག་མར་དབོར། ཨ་ནི་འདི་མར་སྟོན་གི་སྟོན་གི་བྱེད་དགོས། ལགས་སོ། Wait. Birthday, get ready. Wait, wait, your hand. ཨ་ཅག་ཚེ་སྐྱིད་གྱོན་སོང་ཨ། ནོར་བུ་གྱོན་ཨ། ད་ཨ་ཅག་ཚེ་སྐྱིད་དེ་གྱོན་སོང་ཨ། ཧར་བན་ཕ་གི་ཡོད་འཇམ་པའི་དམ། Tomorrow, tomorrow, I just. ནོར་བུ། Yeah, ལང་ད། དེ་ལྟ་ད་ནོར་བུ། ཡ་ནོར་བུ་ཤེས་དྲ། སུན་ད་ལེ་མ་ཟ། Come here, come here. Wow. ནོར་བུ་ལོ་ག་ཚོད་རེད། ནོར་བུ་ལོ་ག་ཚོད་རེད། ད་ཌེ་ཌི་ལ་ད་ཌེ་ཌི་ལ། ནོར་བུ། མ་པེ་ཨ་མ། ཌེ་ཌི་ལ་ད་ད། ཨ་ཙི། ནོར་བུ། ག་ནི་གྱོན་མ་རེད་ཅོ། Wait, there's green now. Okay, now only three Jojo, I just sit next to Noodle and cheer up. Happy birthday, Mama. Yes. Oh, the six. Birthday to you. Happy birthday to you. Happy birthday, dear Noodle. Happy birthday to you. One, are you two? Yeah! Wow! No, no, Jojo, no. Both Jojo. Wow! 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 Oh! Sitting! Let me come back. Don't you come here. You can put. Here's your money. Thank you. Yeah. Thank you. The last minute birthday. Yeah. Happy birthday. Okay, yeah. Now take one cake. Yeah. You, three of you. ནོ་ཌལ་ལོ་ག་ཚོད་རེད། ལོ་ག་ཚོད་རེད། ལོ་2་རེད་ལ་ད། ཨོ་འདི་སྐོར་ར་རྒྱབ་དེ། Sit down, མར་བསྡད། Sit down, ནོ་ཌལ། Sit down. ནོ་ཌལ་མར་བསྡད། Happy birthday to you. ཐུགས་རྗེ་གནང་། རྒན་གོག་ཚང་མ་འཛོམས་པ་རེད་ཤག་ཞལ་ལག་དུས་ཚོད་ལ། ཆུ་མིན་ཆེ་ནི་ཤ་ཡོད་དེ་ཤ་ཡིན་པ།